དོན་ངོ་མ་སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39་པ་འདི། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་ཞུ་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16་གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་འདི་འདྲ་གསུང་གི་ཡོད་ས་རེད། གང་ཡིན་ཟེར་ན་ང་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་འདི་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་ཤག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་ཤག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ད་འདི་ངའི་གསལ་བཤད་ཡིན།